ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཀོལ་ཀ་ཏ་གྲོང་ཁྱེར་ནང་ཆིབས་བསྒྱུར། བཀྲ་ཤིས་བདེ་ལེགས། And then like this. སྲིད་སྐྱོང་མཆོག་གིས་ཁེ་ན་ཌའི་ནང་གི་ལས་འཆར་གྲུབ་བསྟུན་དབྱིན་ཡུལ་དུ་ཕེབས་ཤག་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་འཇར་མ་ནི་ནང་བོད་དོན་དྲིལ་བསྒྲགས་ཆེད་སྐོར་སྐྱོད་གནང་བཞིན་འདུག་ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་10་པའི་ཚེས་5་དང་། 2017་ལོའི་ཕྱི་ཟླ་11་པའི་ཚེས་23་རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་22་ཉིན་ཨོ་རི་ས་མངའ་སྡེའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས་རྒྱ་གར་ནུབ་བེང་གོལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏར་ཞབས་སོར་བདེ་བར་འཁོད་གནང་མཛད་འདུག་སྐབས་དེར་ས་གནས་བོད་རིགས་ཁག་ཅིག་དང་རྒྱ་གར་ཡུལ་མི་སོགས་ཀྱིས་དད་གུས་ཆེན་པོའི་སྒོ་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། ཕྱི་ཚེས་23་ཉིན་གོང་ས་མཆོག་གིས་ཁུལ་དེར་རྒྱ་གར་ཚོང་པའི་ལྷན་ཚོགས། Indian Chamber of Commerce། ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བཀའ་བཞེས་བཟང་པོ་སྨིན་སྩལ་ཐོབ་སྟེ་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོའི་བརྗོད་གཞིའི་སྐོར་བཀའ་སློབ་སྩལ་གནང་མཛད་འདུག་དེའི་གོང་ཕྱི་ཚེས་21་རེས་གཟའ་མིག་དམར་གྱི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཨོ་རི་ས་མངའ་སྡེའི་ནང་རྟེན་གཞི་བྱས་པའི་ཀ་ལིང་ག་འཕྲུལ་རིག་སློབ་སྦྱོང་སྦྱོང་བརྡར་མཐོ་སློབ། KIIT། གི་དགེ་ལས་སློབ་ཕྲུག་27000་ཙམ་ལ་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་པའི་ནང་། རྒྱ་གར་གནའ་རབས་ནས་དར་བའི་ནང་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་བཞེད་སྲོལ་ལྟར་རིགས་པའི་ལམ་ནས་དཔྱད་པ་བྱ་རྒྱུ་དེ་གཙོ་བོ་ཡིན་པ་དང་། པཱ་ལི་ནས་གསུངས་པའི་བདེན་བཞི་མི་རྟག་སོགས་16་རྣམས་ནང་ཆོས་ཀྱི་རྨང་གཞི་ཡིན་པ་བཀའ་གནང་འདུག་ལ། དེ་བཞིན་གོང་ས་མཆོག་གིས་ཤེས་ཡོན་བསྟི་གནས་ཁང་ཁག་གིས་དེང་དུས་ཤེས་ཡོན་སློབ་གསོའི་ནང་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་ཚུད་ཐབས་བྱ་དགོས་པའི་སྐོར་བཀའ་གནང་བ་དང་སྦྲགས། ཚེས་21་ཉིན་ཨོ་རི་ས་མངའ་སྡེའི་རྒྱལ་ས་བྷུ་བ་ནེ་ཤུ་ཝར་དུ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་བོད་མི་རྣམས་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག་ད་རིང་ནི་ཨ་མི་རི་ཀའི་ནང་རྒྱལ་ཡོངས་Thanksgiving ཞེས་པའི་ཐུགས་རྗེ་ལེགས་འབུལ་གྱི་དུས་དྲན་འཁེལ་གྱི་ཡོད་པ་དང་སྟབས་བསྟུན། དུས་དྲན་དེའི་སྲུང་བརྩི་ཞུ་སྟངས་སྐོར་འདི་གའི་གསར་འགོད་པ་སྟག་ལྷ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་ལེ་ཚན་དེ་གཟིགས་རོགས་གནང་། ཨ་རི་བ་ཚོས་བཀའ་དྲིན་རྗེས་དྲན་གྱི་ཉིན་མོ་དེ་ཁོང་ཚོའི་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་ཞིག་ཏུ་སྲུང་བརྩི་བྱེད་ཀྱི་ཡོད། བཀའ་དྲིན་རྗེས་དྲན་གྱི་ཉིན་མོའི་བྱུང་རབས་ལ་བཤད་སྲོལ་མ་འདྲ་བ་འགའ་ཡོད། ཡོངས་ཁྱབ་ཀྱི་བཤད་སྲོལ་ཞིག་ནི་ཕྱི་ལོ་1621་ལོར་ཨ་མེ་རི་ཀའི་ཤར་མཐའ་མ་ས་ཆུ་སེ་ཚི་རུ་རྒྱ་མཚོ་རུ་ས་ཐོག་ལ་ཐོན་པའི་ཡོ་རོབ་ནས་ཡོང་བའི་ཆོས་ལུགས་སྐྱབས་བཅོལ་མཁན་སྐོར་ཞིག་དང་ཨ་མེ་རི་ཀའི་གདོད་མའི་མི་རིགས་ཨིན་དི་ཡ་ན་མི་སྐོར་ཞིག་མཉམ་གཅིག་ཏུ་འཛོམས་ནས། སྟོན་ཁའི་ལོ་ལེགས་ཀྱི་དཔལ་ལ་རོལ་བའི་སྟོན་མོ་བྱས་པ་དང་། གསོལ་སྟོན་བཤམས་དོན་ནི་ཡོ་རོབ་ནས་ཡོང་བའི་ཆོས་ལུགས་སྐྱབས་བཅོལ་བ་ཚོས་ཨིན་དི་ཡ་ན་མི་རིགས་ཀྱིས་ཁོང་ཚོར་རོགས་རམ་བྱས་པར་བཀའ་དྲིན་ཞུ་ཆེད་རེད། ཐེངས་འདིའི་གསོལ་སྟོན་དེ་རིམ་གྱིས་དེ་རིང་གི་བཀའ་དྲིན་རྗེས་དྲན་གྱི་དུས་ཆེན་དུ་གྱུར་བ་རེད། ཕྱི་ལོ་1787་ལོར་ཨ་རིའི་སྲིད་འཛིན་ཐོག་མ་ཇོར་ཇི་ཝ་ཤིན་ཊོན་གྱིས་སྤྱི་ཟླ་11་པའི་ཚེས་26་ཉིན་ཨ་རི་རྒྱལ་ཡོངས་ཀྱི་བཀའ་དྲིན་རྗེས་དྲན་གྱི་ཉིན་མོར་གསལ་བསྒྲགས་བྱས་ཀྱང་། དུས་རབས་19འི་ནང་ད་གཟོད་དུས་ཆེན་ཞིག་ཏུ་གཏན་འབེབས་བྱས་ཡོད། སྐབས་དེར་བུད་མེད་རྩོམ་པ་པོ་མིང་ལ་སེ་ར་ཇོ་སེ་ཧྥ་ཧལ་ཟེར་བ་ཞིག་ལ་ཡོ་རོབ་ཀྱི་ཆོས་ལུགས་སྐྱབས་བཅོལ་བ་དེ་ཚོའི་ཉིན་ཐོའི་ཤུགས་རྐྱེན་ཐེབས་ནས། ཨ་རིའི་ལོ་རྒྱུས་སྟེང་གི་བཀའ་དྲིན་རྗེས་དྲན་གྱི་སྲོལ་རྒྱུན་ཡང་བསྐྱར་བརྩི་སྲུང་བྱེད་ཆེད་ཞུ་གཏུག་སོགས་བྱས་ནས་ཧུར་བརྩོན་ལྷོད་མེད་གནང་བ་དང་། དེ་ནས་ཕྱི་ལོ་1863་ལོར་ཨ་རིའི་སྲིད་འཛིན་16་པ་ཨ་བྷ་ར་ཧན་ལིན་ཁོན་གྱིས་ལོ་རེའི་ཕྱི་ཟླ་11་པའི་གཟའ་ཕུར་བུ་མཐའ་མ་དེ་ཨ་རིའི་རྒྱལ་ཡོངས་ཀྱི་བཀའ་དྲིན་རྗེས་དྲན་གྱི་ཉིན་མོར་གཏན་འབེབས་གནང་བ་རེད། དེ་རིང་གི་ཨ་རི་བའི་བཀའ་དྲིན་རྗེས་དྲན་གྱི་གསོལ་སྟོན་དུ་མེད་དུ་མི་རུང་བ་ཞིག་ནི་བྱ་ཊར་ཀི་ཟེར་བའི་ཤ་སྲེག་མ་དེ་རེད། ཡིན་ན་ཡང་ཕྱི་ལོ་1621་ལོའི་ཡོ་རོབ་ནས་ཡོང་བའི་ཆོས་ལུགས་སྐྱབས་བཅོལ་བ་དང་ཨ་མེ་རི་ཀ་གདོད་མའི་མི་རིགས་བར་བཤམས་པའི་གསོལ་སྟོན་སྟེང་བྱ་ཊར་ཀི་ཟེར་བ་མེད་པ་དང་། ཡོད་པ་ནི་རི་དྭགས་ཤ་བའི་ཤ་རེད། ཨ་རི་བའི་བཀའ་དྲིན་རྗེས་དྲན་གྱི་དུས་ཆེན་འདི་གལ་ཆེན་ཞིག་ཏུ་བརྩི་དོན་གཞན་ཞིག་ནི། དུས་ཆེན་འདི་ནང་མི་ལྷན་འཛོམས་ཀྱི་ཉིན་མོ་ཞིག་ཏུའང་གྱུར་ཡོད་པ་དང་། འཛམ་གླིང་ཡུལ་གྲུ་གང་དུ་ཡོད་མེད་ལ་མ་ལྟོས་པར། ཉིན་མོ་དེ་ནང་མི་ལྷན་གཅིག་ཏུ་འཛོམས་ནས་བྱ་ཊར་ཀི་ཡི་ཤ་སྲེག་མ་གཙོ་བོར་གྱུར་བའི་གསོལ་སྟོན་ལ་རོལ་བའི་སྲོལ་རྒྱུན་ཡོད་ཅིང་། བཀའ་དྲིན་རྗེས་དྲན་གྱི་དུས་སྟོན་ལ་ཨ་རི་རྒྱལ་ཡོངས་སུ་ཉིན་གཉིས་ཀྱི་གུང་སེང་ཡོད་པ་རེད། བཀའ་དྲིན་རྗེས་དྲན་གྱི་དུས་སྟོན་དེའི་ཆེད་དུ། ལོ་རེར་བྱ་ཊར་ཀི་ཟེར་བ་ས་ཡ་མང་བོ་བཤའ་དགོས་པས། སྤྱི་ཚོགས་སྟེང་དེ་ལ་དགག་པ་རྒྱག་མཁན་ཡང་མི་ཉུང་བ་ཞིག་ཡོད་མུས་སུ་ཡིན་ལ། ཨ་རིའི་སྲིད་འཛིན་གྱིས་ལོ་རེའི་བྱ་ཊར་ཀི་གཉིས་ལོ་རེའི་བཀའ་དྲིན་རྗེས་དྲན་དུས་སྟོན་གྱི་སྔུན་ཉིན་མོར་ཚེས་ཐར་དུ་གཏོང་སྲོལ་ཡོད་ལ། བཤད་སྲོལ་ལྟར་ན། ཕྱི་ལོ་1947་ལོར་སྐབས་དེའི་སྲིད་འཛིན་ཧེ་རི་ཁྲུ་རུ་མན་ནས་འགོ་བརྩམས་ནས། ལོ་རེ་རེར་བྱ་ཊར་ཀི་གཉིས་རེ་གཞུང་འབྲེལ་གྱིས་ཚེས་ཐར་ལ་བཏང་བ་ནས་བཟུང་། ཨ་རིའི་སྲིད་འཛིན་རིམ་བྱོན་གྱིས་ལོ་ལྟར་སྲོལ་རྒྱུན་དེ་རྒྱུན་སྲུང་བྱས་ཡོད་པ་ཞིག་རེད། གཟིགས་མོ་བ་ལྷན་རྒྱས་ཚོ། ལེ་ཚན་འདི་བཟོ་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཊོ་རོན་ཊོ་ནང་ཕེབས་པའི་རྗེས་ཕྱི་ཚེས་20་ཉིན་ཁ་ན་ཌའི་གྲོང་ཁྱེར་ཨོ་ཊ་ཝའི་ནང་ཕེབས་འབྱོར་གྱིས་སྔ་དྲོ་ཁ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ད་དུང་ཁ་ན་ཌའི་རྒྱལ་ཡོངས་གསར་འགྱུར་བརྙན་འཕྲིན་ལས་ཁང་CBC་ནང་དབང་ཆ་དང་ཆབ་སྲིད་ཅེས་པའི་བརྗོད་གཞིའི་ཐོག་གླེང་མོལ་དང་། དེ་བཞིན་ཆེད་དོན་དྲི་བ་ཁག་ལ་ལན་འདེབས་གནང་བ་དང་ཆབས་ཅིག་སྲིད་སྐྱོང་མཆོག་ནས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཞིབ་ཕྲ་འགྲེལ་བརྗོད་གནང་འདུག་དེ་ནས་ས་གནས་བོད་མི་ཚོའི་དགོང་དྲོའི་གསོལ་སྟོན་གྱི་ཐོག་སྲིད་སྐྱོང་མཆོག་ཕེབས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་མི་བཙན་བྱོལ་བ་རྣམས་རང་གི་རྐང་པའི་སྒང་ལངས་ཐུབ་པ་གསུངས་པ་དང་སྦྲགས། ད་ཆ་བོད་མི་ཚོས་༸གོང་ས་མཆོག་གི་ཐུགས་དགོངས་ལྟར་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་བྱས་ནས་མི་རབས་རྒན་པ་ཚོས་གཞོན་པ་ཚོར་བརྒྱུད་སྤྲོད་བྱ་དགོས་པ་དང་། ལྷག་པར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་ཆིག་སྒྲིལ་དགོས་གལ་ཆེ་བའི་སྐོར་སོགས་གསུངས་འདུག་གཞན་ཡང་སྲིད་སྐྱོང་མཆོག་གིས་ཁ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་དང་། སོ་ནམ་སྡེ་ཚན་གྱི་ཚོགས་མི་སྐུ་ཞབས་པོལ་ཌི་ཇི་ཡ་ཁོ་མོ་མཆོག་དེ་བཞིན་གེལ་ཊུ་ནར་མཆོག་བཅས་དང་། དེ་མིན་སྲིད་སྐྱོང་མཆོག་ནས་གུ་ཡངས་ཆབ་སྲིད་ཚོགས་པའི་སྤྱི་འབངས་ཆབ་སྲིད་ལས་དོན་གྱི་འགན་འཛིན་ལྕམ་ལིན་སེ་མར་ཊིན་སི་མཆོག་དང་། PFD་ཆབ་སྲིད་ཚོགས་པའི་ཚོགས་གཞོན་སྐུ་ཞབས་གྷར་ནེཊ་ཇི་ནི་ཡས་མཆོག་དང་མཇལ་འཕྲད་གནང་སྟེ། བཀའ་ཤག་གི་ཕྱག་རྟགས་ཡང་ཕུལ་གནང་འདུག་ཡང་སྲིད་སྐྱོང་མཆོག་གིས་ཁ་ན་ཌའི་ནང་གི་སྐོར་དོན་རྣམས་ལེགས་གྲུབ་ཀྱིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་བྱུང་བཞག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ཝར་ཇི་ནི་ཡ་མངའ་སྡེའི་ཨར་ལིང་ཊོན་ཁུལ་དུ་ཡོད་པའི་Unitarian Universalist Church་ཞེས་པའི་མཆོད་ཁང་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གཟའ་མཇུག་ཞིག་གོ་སྒྲིག་གནང་བའི་དུས་སྟོན་དེའི་སར་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོ་མཉམ་ཞུགས་གནང་བའི་སྐོར་གསར་འགོད་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་11་པའི་ཚེས་17་ནས་19་བར་དུ་དུས་ཡུན་ཉི་མ་གསུམ་རིང་International Human Rights Weekend་འམ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གཟའ་མཇུག་ཞེས་པ་ཨ་མི་རི་ཀའི་རྒྱལ་སའི་ཉེ་འགྲམ་ཝི་ཇི་ནི་ཡ་མངའ་སྡེའི་ཨར་ལིང་ཊོན་གྲོང་ཁྱེར་ནང་ཡོད་པའི་Unitarian Universalist Church་ཞེས་པའི་ཡེ་ཤུའི་ལྷ་ཁང་དུ་བྱེད་སྒོ་ཞིག་སྤེལ་གནང་ཡོད་པ་དང་། དེའི་སྐབས་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་པའི་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་བོད་ཀྱི་ད་ལྟའི་གནས་སྟངས་སོགས་གོ་རྟོགས་སྤེལ་གནང་ཡོད་པ་རེད། ཕྱི་ཚེས་19་ཉིན་ལས་རིམ་སྣ་ཚོགས་ཤིག་ཡོད་པའི་ནང་ནས་གཙོ་བོ་ལྷ་ཁང་དེའི་ནང་གི་སྨོན་ལམ་གསུང་སྐུལ་གྱི་ལས་རིམ་དེའི་སྐབས་ཨ་རིའི་ནང་སྐད་གྲགས་ཆེ་བའི་དུས་ཆེན་Thanksgiving་འམ་ཐུགས་རྗེ་ལེགས་འབུལ་དང་བཀའ་དྲིན་བསམ་ཤེས་ཀྱི་དུས་ཆེན་སླེབས་ལ་ཉེ་བ་སོང་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་གི་སྐྱེ་འགྲོ་ཡོངས་ཀྱི་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་པར་ཐུགས་རྗེ་ཆེ་ཞུ་བའི་ཆེད་དུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཞེས་པའི་ཚིགས་བཅད་སྨོན་ལམ་དེ་ཚོགས་བཅར་བ་ཡོངས་ནས་འུར་འདོན་གནང་འདུག་ལ། ད་དུང་སྐྱབས་བཅོལ་བའི་ཐད་ལ་བཞུགས་གྲལ་སྒོར་མོའི་གླེང་སྟེགས་ཀྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་དེའི་ནང་བོད་པ་མཉམ་ཞུགས་གནང་ནས་མི་རིགས་འདྲ་མིན་གྱི་ཚོགས་བཅར་བ་རྣམས་ལ་བོད་དོན་སྐོར་གླེང་མོལ་གནང་འདུག་ད་དུང་གོ་ལའི་ཕྲུ་གུའི་དུས་ཆེན་ཞེས་པའི་ལས་རིམ་གོ་སྒྲིག་སྐབས་མཐོ་སློབ་ཏུ་བསྐྱོད་བཞིན་ཡོད་པའི་བོད་ཕྲུག་ཁག་ཅིག་ནས་བོད་ཀྱི་ཆོས་དང་རིག་གཞུང་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། ཆུ་མགོ་བོད་ནས་ཐོན་པའི་གཙང་ཆུ་ཁག་འཛམ་གླིང་སྤྱི་དང་ལྷག་པར་དུ་ཨེ་ཤི་ཡའི་ཡུལ་གྲུ་ཁག་ལ་གལ་འགངས་ཆེན་པོ་ག་འདྲ་ཞིག་ཡིན་པའི་སྐོར་གསལ་བཤད་ཀྱང་གནང་ཡོད་པ་རེད། གོ་ལའི་ཕྲུ་གུའི་དུས་སྟོན་ཞེས་པའི་ལས་རིམ་དེ་ནི་གཙོ་བོ་ཕྲུ་གུའི་ཆེད་དུ་ཡིན་ན་ཡང་། སྐབས་དེར་ཕྲུ་གུ་མཉམ་དུ་ཡོད་པའི་ཕ་མ་ཚོས་ཀྱང་ཐུགས་སྣང་ཆེན་པོས་བོད་ཀྱི་གནད་དོན་སྐོར་དྲི་བ་དྲིས་ལན་མང་པོ་གནང་བཞག་ཕྱི་ཚེས་17་ནས་19་བར་དུས་ཡུན་ཉི་མ་གསུམ་རིང་གོ་སྒྲིག་གནང་པའི་དུས་སྟོན་དེའི་དབུ་འབྱེད་ཀྱི་ཉི་མ་དང་པོའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་འབྲེལ་བའི་ཧོ་ལི་ཝུད་གློག་བརྙན་སྐུ་མདུན་ཞེས་པ་དེ་གཟིགས་འབུལ་ཞུས་ཡོད་པ་དང་། སྐབས་དེར་ས་གནས་སུ་ཡོད་པའི་གློག་བརྙན་འཁྲབ་སྟོན་པ་ཁག་ཅིག་ཕེབས་ནས་ཚོགས་བཅར་བའི་དྲི་བར་བཀའ་ལན་གནང་བ་བརྒྱུད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་ནས་བོད་དོན་སྐོར་གསལ་བསྒྲགས་གནང་ཐུབ་པ་བྱུང་བཞག་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་འཇར་མ་ནི་ནང་བོད་དོན་དྲིལ་བསྒྲགས་ཆེད་སྐོར་སྐྱོད་གནང་བཞིན་འདུག་ འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་ཏེ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཟླ་བ་11པའི་ཚེས་19ནས་29བར་འཇར་མན་གྲོང་ཁྱེར་དགུའི་ནང་2008ཀྱི་ལོར་ཁོ་རང་གི་འཐབ་གྲོགས་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལྷན་དུ་བཟོས་གནང་པའི་གློག་བརྙན་འཇིགས་བྲལ་ཞེས་པ་དེ་མང་ཚོགས་ལ་སྟོན་གནང་བ་དང་སྦྲགས། བོད་གནས་གསལ་བསྒྲགས་ཆེད་པོ་ཊི་སི་ཌམ་ནས་སྐོར་སྐྱོད་གནང་འགོ་བཙུགས་གནང་བཞག་ཚེས་20དགོང་དྲོ་ཆུ་ཚོད་7ནས་9པའི་བར་འབར་ལིན་གཙུག་ལག་སློབ་གྲྭའི་ནང་གློག་བརྙན་དང་བོད་དོན་གསལ་བཤད་ཀྱི་ལས་འཆར་གྲུབ་མཚམས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡོ་རོབ་ཁུལ་གྱི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་མགོ་ལོག་འཇིགས་མེད་ལགས་སུ་སྐོར་སྐྱོད་ཀྱི་ལས་དོན་དེ་ཇི་འདྲ་ཡོང་བཞིན་ཡོད་མེད་སྐོར་གནས་འདྲི་ཞུས་གནང་སྐབས། ཁོང་གིས་འཇར་མན་ཕྱི་སྲིད་ལྷན་ཁང་གི་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་བློན་ཆེན་དང་དུས་ཡུན་རིང་པོ་མཇལ་འཕྲད་གནང་སྟེ། བོད་དོན་སྐོར་འགྲེལ་བརྗོད་གནང་སྐབས། ཁོང་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་སྟོན་གནང་གི་ཡོད་པའི་སྐོར་འགྲེལ་བརྗོད་གནང་བཞག་དེ་མིན་གཞུང་གི་ཆབ་སྲིད་མི་སྣ་དང་ཡང་ཁུལ་དེའི་སློབ་ཕྲུག་ཚོར་ཐུག་འཕྲད་གནང་སྐབས་ཀྱི་ཁྱད་པར་དེ་བོད་དོན་སྐོར་དྲི་བ་བཏོན་སྟངས་ལ་ཁྱད་པར་ཡོད་པ་མགོ་ལོག་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་གནང་འདུག་རྒྱ་གར་རྒྱལ་ས་ལྡི་ལིར་བོད་པའི་ཚོང་པའི་ལྷན་ཚོགས་ཤིག་གསར་འཛུགས་གནང་ཡོད་པའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཞིག་བཏང་གནང་འདུག་དེ་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལི་ལ་གནས་གསུམ་པ་ཞེས་བོད་རིགས་ཚོང་ལས་འབྲེལ་མཐུད་ཚོགས་པ་ཞིག་གསར་འཛུགས་གནང་སྟེ། བོད་ཀྱི་ཚོང་པ་རྣམས་མཉམ་ལས་གནང་དགོས་པར་འབོད་སྐུལ་གྱི་གསར་འགོད་གསལ་བསྒྲགས་སྤེལ་ཡོད་པ། ཕུགས་རྒྱང་རིང་པོ་གི་དམིགས་ཡུལ་དེ་ག་རེ་རེད་ཞུ་བ་ཡིན་ན། ང་ཚོ་ད་ཅིག་རྒྱལ་སྤྱི་ནང་ལ། རྒྱལ་སྤྱིའི་ཁྲོམ་ར་ནང་ལ་ང་ཚོ་གི་ད་ཅིག་དེ་འདྲ་ཅིག་གི་ཚོང་དེ་རྒྱལ་སྤྱིའི་ཁྲོམ་ར་ནང་ལ་ང་ཚོ་གི་ཡར་བཙུགས་འགྲོ་ཐུབ་ཡ་ཡི་བསམ་བློ་ཅིག་ཡིན། སྤྱི་ཟླ་11པའི་ཚེས་16ཉིན་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་དུ་བོད་རིགས་ཚོང་པ་སྣ་མང་ལས་གྲུབ་པའི་གནས་གསུམ་པ་ཞེས་བོད་རིགས་ཚོང་ལས་འབྲེལ་མཐུད་ཚོགས་པ་ཞིག་གསར་འཛུགས་གནང་ཞིང་། སྤྱི་ཚེས་17ཉིན་ཚོགས་པ་འདིའི་གནད་ཡོད་ཀྱི་མི་སྣ་དག་གིས་མ་འོངས་པར་བོད་ཀྱི་ཚོང་པ་རྣམས་མཉམ་ལས་གནང་སྟེ། བོད་རིགས་ཚོགས་སྡེ་ཁག་ཡར་རྒྱས་གཏོང་དགོས་པར་འབོད་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ལ་ཡ་ཅིག་ཚོང་གི་ལས་གཞི་རིགས་ཆེ་ཆུང་མང་པོ་ཅིག་འདུག་བྱས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་ཁྲོམ་རའི་ནང་ལོགས་ལ་ཡ་ཅིག་ནུས་པ་ཐོན་བསྡད་ཡོད་ཅིག་ད་ལྟ་བར་དུ་རྩ་བ་ཉིད་ནས་བྱུང་མི་འདུག་ཟེར་ནས་ཞུ་ཡོད་རེད་པ། ཨ་ནི་འདི་བྱུང་ཡས་ཀྱི་ཐབས་ལམ་དེ་ག་རེ་རེད་འདུག་ཟེར་ན། ད་ང་ཚོ་ཚང་མ་ད་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་ཤིག་གནང་བ་ཡིན་ན། ཨ་ནི་ཏན་ཏན་ད་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་ཁྲོམ་རའི་ནང་ལོགས་ལ་ཡིན་པ་ཡིན་ན་ཅིག་ནུས་པ་ཤུགས་ཆེན་པོ་ཐོན་ཡ་དང་། མཉམ་རུབ་ཀྱི་ཐོག་ནས་བྱས་པ་ཡིན་ན་ལས་ཀ་ཡིན་ན་རྒྱ་ཆེན་པོ་ཤུགས་ཆེན་པོ་བྱས། དེ་བཞིན་དུ་ཚོགས་པ་འདིའི་དམིགས་ཡུལ་ནི་བཙན་བྱོལ་ནང་གི་བོད་རིགས་གཙོ་བོར་གྱུར་བའི་བོད་ཕྱི་ནང་གཉིས་ཀྱི་ཚོང་པ་ཚང་མ་མཉམ་འབྲེལ་གྱིས་ཚོང་ལས་གནང་བ་ལ་བརྟེན་ནས། རྒྱལ་སྤྱིའི་ཁྲོམ་རའི་ནང་དུ་འཛུལ་ཞུགས་བྱེད་ཐུབ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པ་དང་། དེ་ཡང་ཚོང་ལས་ཀྱི་འཆར་གཞིའི་གྲས་སུ་རྒྱ་གར་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་དུ་ཚོང་ལས་ཀྱི་ཚོགས་པ་གསར་འཛུགས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། བོད་རིགས་ཚོགས་སྡེ་ཁག་གི་ཚོང་པ་རྣམས་སྒོར་ས་ཡ་དང་ཐེར་འབུམ་གྱི་བདག་པོ་ཅན་དུ་བསྒྱུར་ཏེ། རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོང་ལས་སྡེ་ཚོགས་ཤིག་ཏུ་བསྒྱུར་རྒྱུ་དང་། ཚོང་ལས་ཚོགས་པ་འདིའི་ནང་དུ་སྤྱི་ལོ་2020ལོའི་བར་དུ་ཕན་ནུས་ལྡན་པའི་མ་རྩ་འཇོག་མཁན་གྱི་མི་1000ལྷག་འབྱུང་བར་འཆར་གཞི་ཡོད་པ་རེད། ད་ལྟ་འདི་ཚོང་ལས་སྡེ་ཚོགས་འདི་ཀམ་པ་ནི་འདི་གི་བརྒྱུད་ནས་དང་པོ་ང་ཚོ་སྤྱི་ཚོགས་ད་གང་ལྟར་བཙན་བྱོལ་གྱི་ནང་ལ་བསྡད་པའི་སྤྱི་ཚོགས་ནང་ལོགས་ལ་བྱས། དེ་ནས་ཡར་བང་དེ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནང་ལ་བྱས། དེ་ནས་རྒྱ་གར་གྱི་ནང་ལོགས་ལ་བྱས། དེ་ནས་བོད་དང་རྒྱ་ནག་ནང་ལ་བྱས། དེ་ནས་འཛམ་གླིང་སྤྱི་ཡི་ཐོག་ལ་ཡར་ཁྱབ་ཐུབ་ཡ། དེ་བཞིན་དུ་གནས་གསུམ་པ་ཞེས་བོད་རིགས་ཚོང་ལས་འབྲེལ་མཐུད་ཚོགས་པ་འདིས་བོད་དང་རྒྱ་ནག་རྒྱ་གར་བོད་མིའི་གཞིས་ཆགས་བཅས་ཀྱི་ས་གནས་ཁག་ཏུ་བོད་རིགས་ཀྱི་ཚོང་ལས་སྡེ་ཚོགས་ཁག་ལ་རོགས་རམ་བྱས་ཏེ། བོད་ཀྱི་ཚོང་ལས་རྒྱུན་འཛིན་ཡོང་བ་དང་། ཚོགས་པ་འདིའི་འབོད་ཚིག་གཙོ་བོ་ནི་མཉམ་ལས་ལ་བརྟེན་ནས་ཕན་ནུས་ལྡན་པའི་སྤྱི་ཚོགས་ཡར་རྒྱས་གཏོང་བ་ཞེས་བརྗོད་དེ། འདིར་མ་རྩ་འཇོག་མཁན་དང་སྡེ་ཚོགས་ཀྱི་ཚོགས་མི་རྣམས་ལ་འདྲ་མཉམ་གྱི་ཁེ་ཕན་སྐྲུན་ཐབས་ཀྱི་འཆར་གཞི་འཛུགས་སྐྲུན་བྱེད་པའི་དམིགས་ཡུལ་བཟུང་ཡོད་པ་རེད། ད་དུང་ཚོང་ལས་སྡེ་ཚོགས་འདིས་རྒྱལ་ཁབ་ཁག་གི་སྲིད་གཞུང་དང་སྤྱི་དམངས་ཀྱི་སྡེ་ཚོགས། སྒེར་གྱི་ཚོགས་པ་བཅས་ཀྱི་བར་ལ་གཞི་རྒྱ་ཆེ་བའི་མཉམ་ལས་གནང་ཐུབ་པར་ཡིད་ཆེས་དང་། དེའི་སྟོབས་ཤུགས་ལ་བརྟེན་ནས་ཚོང་ལས་ཀྱི་འཆར་གཞི་སྣ་མང་བཟོས་ཏེ། བོད་རིགས་ཚོགས་སྡེ་ཡག་པོ་ཞིག་བསྐྲུན་རྒྱུ་དང་། ཚོང་ལས་ཀྱི་རྣམ་གྲངས་གྲས་སུ་ཞིང་ལས་འཛུགས་སྐྲུན་དང་གློག་ཤུགས་ཀྱི་འབྱུང་ཁུངས། ས་ཞིང་སྡོད་ཁང་། འཕྲུལ་ལས་བཟོ་རིག་དངུལ་རྩའི་ལག་ལེན་ལ་སོགས་པའི་སྡེ་ཚན་ཁག་གི་འཆར་གཞི་ཚུད་པ་དང་། ཚོགས་པ་འདིའི་ལས་གཞི་ཁག་ཚང་མ་སྤྱི་ལོ་2018ལོའི་སྤྱི་ཟླ་4པ་ནས་ལག་བསྟར་བྱེད་འགོ་ཚུགས་རྒྱུ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྦྲ་སེལ་སི་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཡོ་རོབ་ལུག་ཛམ་བྷག་ཏུ་བོད་ཀྱི་ཁོར་ཡུག་སྐོར་གསུང་བཤད་གནང་འདུག་རེས་གཟའ་མིག་དམར་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་གནང་བར་གཞིགས་ན། ལུག་ཛམ་བྷག་ཏུ་རྟེན་གཞི་གནང་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བྱིས་པ་དབང་པོ་སྐྱོན་ཅན་གྱི་རོགས་སྐྱོབ་ཚོགས་པ་གཉིས་ཐུན་མོང་གི་ཐོག་ཡོ་རོབ་ལུག་ཛམ་བྷག་ཏུ་ཆུ་ལོག་མ་བྱུང་སྔོན་ཞེས་པའི་དངོས་བྱུང་གློག་བརྙན་ཞིག་བསྟན་གནང་ཡོད་པ་དང་། སྐབས་དེར་ སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་མཐོ་སྒང་བོད་ནི་འཛམ་གླིང་ཡང་ཐོག་ཅེས་གྲགས་ཤིང་བོད་ཀྱི་ཁོར་ཡུག་ནི་ཧ་ཅང་འཇིག་སླ་ཞིང་ད་ལྟའི་ཆར་རྒྱ་ནག་གཞུང་གིས་གཏེར་ཁ་གང་བྱུང་སྔོག་འདོན་བྱེད་པ་དང་བོད་ཀྱི་གཙང་པོ་ཁག་ལ་ཆུ་མཛོད་ཚད་ལས་བརྒལ་བ་བརྒྱབ་དང་རྒྱག་བཞིན་ཡོད་པ་སོགས་ཀྱི་རྐྱེན་པས་གཙང་ཆུ་དེ་དག་རྒྱུག་ཡུལ་གཤམ་འོག་རྒྱལ་ཁབ་12་ནང་གི་མི་གྲངས་ཐེར་འབུམ་ལྷག་གི་འཚོ་བའི་གནས་སྟངས་ལ་ཐད་ཀར་ཉེན་ཚབས་ཆེན་པོ་བཟོ་བཞིན་ཡོད་པ་དང་། གནས་སྟངས་ཧ་ཅང་གཉན་འཕྲང་ཆེ་ཞིང་ཛ་དྲག་ནང་ལྷུང་ཡོད། ཡིན་ན་ཡང་བོད་མི་ཚོ་ནི་རྒྱ་ནག་གི་དབང་སྒྱུར་འོག་རང་དབང་སྤུ་ཙམ་མེད་སྟབས་བོད་མིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་ཐབས་དཀའ་བའི་གནས་སུ་གྱར་ཞིང་། འོན་ཀྱང་བཙན་བྱོལ་ནང་བོད་པ་ཉུང་ཤས་ལས་མེད་ཀྱང་རང་དབང་ཡོད་ཙང་བཙན་བྱོལ་ནང་གི་བོད་མི་ཚོས་གང་ཐུབ་ཅི་ཐུབ་ཀྱིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པའི་སྐོར་སོགས་གསུངས་བཞག་ལུག་ཛམ་བྷག་བོད་དོན་རྒྱབ་སྐྱོར་ཚོགས་པའི་མགྲོན་འབོད་འོག་བྷ་ར་ཛིལ་སྐུ་ཚབ་དོན་གཅོད་ས་གནས་སུ་ཕེབས་ཏེ་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་དང་ལས་བྱེད་རྣམས་དང་མཇལ་འཕྲད་གནང་སྟེ་བོད་དོན་སྐོར་བཀའ་བསྡུར་གནང་བཞག་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁང་དང་ཌེན་མཱག་སློབ་ཕྲུག་ཁག་ཅིག་མཉམ་འབྲེལ་གྱི་ཐོག་བཞུགས་སྒར་རྡ་རམ་ས་ལར་ཁོར་ཡུག་གཙང་བཟོའི་ལས་འཆར་ཞིག་སྤེལ་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2017་ཕྱི་ཟླ་11་ཚེས་21་ཉིན་རྒྱ་གར་རྡ་རམ་ས་ལ་རྒྱལ་དོན་ཁོར་ཡུག་ལས་ཁུངས་ཀྱིས་ཟ་ཁང་དང་ཚོང་ཁང་བདག་པོ་དང་མི་མང་ཚོས་གད་སྙིགས་ག་ས་ག་ལ་མ་གཡུག་རོགས་ཞེས་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་སོང་། The people here to collect their trash because it's very dirty somewhere and it's important for the environment. ཁོ་མོས་ང་ཚོ་འདྲེས་མ་ནས་མི་15་ཡོད། ང་ཚོ་འདི་རུ་སྐོར་སྐྱོད་བྱེད་བཞིན་ཡོད། ང་ཚོས་ཁོར་ཡུག་གི་ཚོགས་པ་འདི་ལ་རོགས་རམ་བྱེད་ཀྱི་ཡོད། ས་ཆ་ཁ་ཤས་ལ་ཧ་ཅང་བཙོག་པ་འདུག་གད་སྙིགས་སྒྲུག་བཞིན་ཡོད། ཁོར་ཡུག་དེ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་། Really sad about this beautiful place, this Buddhist place, which all the trash is running down the mountainside and the hillside. So we really think that it's very important to do a great job here for the environment, yeah. ས་ཆ་སྙིང་རྗེ་པོ་འདི་འདྲ་ཞིག་དང་། ནང་པའི་གནས་ཤིག་ནས། གད་སྙིགས་ཚང་མ་རི་ཡི་འདབས་ལ་མར་གཡུག་འགྲོ་བཞིན་པ་དེ་སེམས་པ་སྐྱོ་གི་འདུག་ཁོར་ཡུག་གཙང་བཟོ་ནི་ཧ་ཅང་གི་ལས་ཀ་གལ་ཆེན་ཞིག་རེད། འདི་ལྟ་བུ་ནི་ཁོར་ཡུག་གཅེས་སྤྲས་ཀྱི་ཐབས་ལམ་གཅིག་རེད། ད་དུང་ཐབས་ལམ་མང་པོ་ཡོད་པ་རེད། ཁོར་ཡུག་གཙང་བཟོ་དེ་ཚང་མས་བྱེད་ཐུབ་པ་ཞིག་རེད་ཅེས་དང་། མཇུག་ཏུ་ཁོང་གིས་ང་ཚོས་སོ་སོ་ལ་གཅེས་སྤྲས་དང་ཁོར་ཡུག་ལ་གཅེས་སྤྲས། འཛམ་གླིང་གཅེས་སྤྲས་བྱ་རྒྱུ་ཡི་ལས་འགན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སོང་། མི་ཚང་མ་གལ་སྲིད་སོ་སོ་གི་འབོག་རིལ་དེ་ནང་གད་སྙིགས་བླུགས་ན་ང་ཚོས་ཀྱི་ཁྱོད་ཚང་མར་རྗེས་སུ་ཡི་རང་ཡོད་ལབ་ཅིག་སོ་སོ་གི་གད་སྙིགས་ཡན་ང་ཚོ་གི་འདིའི་རྒྱབ་ལྗོངས་དེ་ག་ལབ་དགོས་ལབ་ན། མི་ཚོ་ཨ་ནི་གད་སྙིགས་ཐེབས་ཏེ་མ་གཡུག་བྱས་གད་སྙིགས་དེ་བླུགས་སའི་གི་སྟེང་སྣོད་བརྗོད་ར། བིན་བརྗོད་ར་འདི་ནང་ལ་བླུག་རོགས་གནང་ལབ་བརྗོད་ར། འོ་འདི་གི་ལས་གཞི་འདི་རེད། ད་ང་ཚོའི་གི་མཉམ་དུ་ལ་ང་ཚོ་རྡ་ས་ཁོར་ཡུག་གཙང་བཟོའི་ལས་གཞི་གི་གད་སྙིགས་ང་ཚོ་སྡེ་ཚན་ཁོ་ར་འདི་ནང་གཉིས་ཡོད་རེད། གཅིག་གད་པ་26་ཡོད་རེད། ཨ་ནི་ང་ཚོ་གད་སྙིགས་སྐམ་པོ་སྒྲུག་མཁན་ཁང་པ། ང་ཚོ་ཨིན་ཇིའི་ཐོག་ལ་ཡ་གི་རིན་ཝར་ཀར་ཞུ་ཡོད་ར། འདི་ཁང་པ་རེ་རེ་ནས་ཡ་གད་སྙིགས་སྐམ་པོ་རང་ལེན། དེ་ནས་ང་ཚོ་གི་ཕར་ལ་དབྱེ་བ་ཕྱེ་ག་ལ་ན་འདི་བྱས་བྱས་ཨ་ནི་ང་ཚོ་གི་མ་ང་ཚོ་གི་ལེན་ཌི་ཕིལ་ལ་ཡོད་ར། གད་སྙིགས་གཡུག་ས་དེ་ལ་གད་སྙིགས་ག་ཚོད་ཉུང་ཉུང་ལེན་ཡོད་ར། འདི་གི་ལས་གཞི་འདྲ་བོ་ཅིག་རེད། རྒྱ་གར་རྡ་རམ་ས་ལ་ནི་དེང་སང་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཤིག་ཆགས་ཡོད་པའི་རྐྱེན་གྱིས། རྡ་རམ་ས་ལ་གནས་སྡོད་བྱེད་མཁན་དང་ཡུལ་སྐོར་བ་རྣམས་ཀྱིས་གད་སྙིགས་ཕོན་ཆེན་བཟོ་བཞིན་ཡོད་པས་མ་ཚད་ཁོར་ཡུག་གཙང་མ་བཟོ་མཁན་དང་། ཁོར་ཡུག་སྐོར་ལས་འགུལ་སྤེལ་མཁན་མི་སྒེར་དང་ཚོགས་སྡེ་མང་པོ་ཞིག་ཡོད་ཀྱང་ད་དུང་མི་མང་གིས་ཁོར་ཡུག་གཙང་བཟོ་དང་གད་སྙིགས་བསྡུ་རུབ་ཀྱི་འདུ་ཤེས་ཧ་ཅང་སྐྱོ་པོ་གནས་ཡོད་པ་རེད། ཁོར་ཡུག་གི་གོ་རྟོགས་ལས་འགུལ་སྤེལ་སྟངས་མ་འདྲ་བ་མང་པོ་ཅིག་ཡོད་རེད་ལ། ད་ཁོ་རང་ཚོ་ཡིན་ན། ཁོར་ཡུག་གཙང་མ་དགོས་ཀྱི་གོ་རྟོགས་ལས་འགུལ་དེ་གཞས་ཀྱི་ལམ་ནས་གོ་རྟོགས་སྤེལ་གྱི་འདུག་དེ་གོ་རྟོགས་སྤེལ་སྟངས་དམིགས་བསལ་མ་འདྲ་བ་ཅིག་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་ད་ག་ནང་བཞིན་རྒྱ་གར་གཞུང་གི་སྨན་ཁང་ཟུང་འབྲེལ་གྱི་ཐོག་ཟུངས་ཁྲག་ཞལ་འདེབས་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ཡང་བཞུགས་སྒར་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2017་ཕྱི་ཟླ་11་ཚེས་22་ཉིན་བོད་ཀྱི་སྨན་རྩིས་ཁང་དང་བོད་གཞུང་བདེ་ལེགས་སྨན་ཁང་། ཀྲེན་ཊར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་དེང་རབས་སྨན་གྱི་སློབ་གྲྭ་གསུམ་གྱིས་ཁྲག་ཞལ་འདེབས་སློང་བའི་ལས་འགུལ་ཞིག་སྤེལ་སོང་། ད་ལྟ་སྤྱིར་བཏང་གཟུགས་པོའི་ཆ་ནས་ནི་གནས་སྟངས་ཏིས་ག་ལོ་དང་འཕྲོད་བསྟེན་ཆ་ནས་གང་ཅིའི་ཐོག་ནས་ཏིས་ཡག་པོ་ཡོད་རེད་བ། ཁྲག་གི་ཐོག་ནས་འདྲ་དམིགས་བསལ་དཀའ་ངལ་ཞིག་མེད། དེ་བྱེད་དུས་ཙམ་པ་ད་ང་རང་ཁྲག་ཡག་པོ་ཡོད་དུས་ཙམ་པ་ཨ་ནི་མི་གཞན་པ་འདྲ་མང་པོ་ཅིག་ལ་ད་ཁ་ཤས་ཅིག་ན་ཚ་ཛ་དྲག་ན་བ་ཡིན་ནི་མེད་ཡིན་ནི་མཚམས་མཚམས་ཡང་འདྲ་སེ་འགྲིམ་འགྲུལ་གནས་ཚུལ་ལྷག་ཅིག་འདྲ་གི་ད་སྲོག་བཅད་པ་གི་འདྲ་དེ་འདྲའི་ཁྲག་དགོས་ངེས་ཤུགས་ཆེན་པོ་ཡོང་གི་འདུག་དེ་འདྲ་ལ་ང་རང་ད་དུ་སེ་ཁྲག་དེ་ཞལ་འདེབས་བརྒྱབ་པ་ཡིན་ན་མི་གཞན་པ་མང་པོ་ཅིག་ལ་ཕན་གྱི་རེད་བསམ་གི་འདུག་བྱས་ནས་ངས་ཁྲག་མི་ཞལ་འདེབས་བརྒྱབ་དམིགས་ཡུལ་ད་ག་རང་ཡིན། མི་གཟུགས་པོ་ཐང་པོ་ཡོད་པ་ཅིག་དང་ནས་ག་ལེ་རེད། སྤྱིར་བཏང་ནས་ན་ཚ་དེ་འདྲའི་གལ་ཆེན་པོ་དེ་འདྲ་མེད་པ་འདྲ་བྱས་ན། ཁྲག་མི་ལི་ལི་ཊར་350་སྤྲད་དགོས་ཅིག་གི་ཨ་ནི་གལ་སྲིད་མི་དངོས་གནས་ཁོ་ར་ན་བསྡད་དགོས་དང་ཡང་མིན་ན་བརྡབ་སྐྱོན་འདྲ་ཞིག་བྱུང་ནས་ཨ་ནི་ཁྲག་ཞེ་པོ་ཅིག་དགོས་བསྡད་མཁན་མི་གཅིག་རེ་ཞིག་ལ་ཁོ་རང་ལ་ད་གལ་སྲིད་ཕན་པ་འདྲ་ཞིག་ཡིན་ན་ཨ་ནི་སོ་སོ་ལ་ ག་ལེ་རེད། གཟུགས་པོ་ལ་ཡ་སྐྱོན་འཕྲད་འགྲོ་དང་ཨ་ནི་ཁྱད་པར་གྱི་འགྲོ་ཡ་དེ་འདྲ་མི་འདུག་ར། ཨ་ནི་ཁྲག་ཁ་ཅིག་ནི་མ་སྤྲད་དགོས་རེད་ལབ་ཡ་ཅིག་ར་བསམ་ནོ། འོ་དེ་འདྲ་འགྲོ་བཞིན་ཀུན་སློང་། ད་སྦྱིན་པ་ནང་ལོགས་ནས་ང་ཚོ་ཡག་ཤོས་འདི་ད་ཁྲག་གི་སྦྱིན་པ་མཐོང་གི་འདུག་ར། ཨ་ནི་དེ་ང་དེ་རིང་འདི་ཐེངས་མ་དང་པོ་ཡིན། དཀའ་ངལ་འཕྲད་འདོད་མི་འདི་ལ་ར་ང་ཚོའི་གི་ཌོ་ནེ་ཤན་འདི་ཁྲག་འདི་ར་ཨ་ནི་ཁོང་ཚོ་ལ་འདུག་ད་ཁོང་ཚོ་གི་འདི་ནང་ལ་ག་རེ་ཟ། ཁོང་ཚོ་གི་ད་བེག་འདི་ནང་ལ་འགྲོ་དུས་ཨ་ནི་ཁོ་རང་གི་སྲོག་ཡོད་ནས་ད་སྐྱབས་འགྲོ་བར་ད་ང་ཚོས་ད་ལྟ་འདུག་ད་དུང་ཆུང་ཆུང་འགྲོ་ཞིག་གཏོང་གི་རེད་ར། འདུག་ད་ཁྲག་སྤྲད་ཌོ་ནེ་ཤན་ཡིན་ན་ཡང་ཁོ་རང་ཚོ་དུས་དུས་ཁོ་མི་མྱང་རྒྱུ་འདི་ལ་ཁོ་དཔེ་ཁོ་ལ་ད་ང་ཚོས་ཀྱི་སྲོག་ཅིག་སྤྲད་པ་དང་གཅིག་པ་རེད། ནི་འོ་འདི་གི་ད་འོ་ཅི་ནི་ངས་ག་རེ་བསམ་ན་ད་བྷ་ལཌ་ཌོ་ནེ་ཤན་འདི་སྤྲད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་རང་ཡིན་ན་ད་ལྟ་ཡར་འགྲོ་ནས་ནི་མི་གྲོགས་པོ་གྲོགས་མོ་དང་ཚང་མ་ལ་ནི་འོ་འདི་སྐོར་ལ་ཨ་ཝེར་བྱེད་ཡིན། སྨན་པ་བསྟན་འཛིན་ཚེ་དབང་ལགས་ཀྱིས་ཁྲག་གི་ཞལ་འདེབས་དེ་ཚོ་རྡ་རམ་ས་ལ་ཡི་ཉེ་འགྲམ་དུ་ཡོད་པའི་ཊན་ཊ་སྨན་ཁང་ལ་སྤྲད་རྒྱུ་དང་། ཊན་ཊ་སྨན་ཁང་དེ་ནི་བརྡབ་སྐྱོན་བྱུང་བའི་ནད་པ་ཚོ་སྨན་བཅོས་བྱེད་ས་ཞིག་དང་། ཊན་ཊ་སྨན་ཁང་ནི་གཞུང་གི་སྨན་ཁང་ཞིག་ཡིན་དུས། བུད་མེད་དང་འབྲེལ་བ་ཡག་པོ་ཡོང་ཆེད་ཀྱི་ཆེད་དུ་ཁྲག་གི་ཞལ་འདེབས་སློང་བའི་ལས་འགུལ་དེ་སྤེལ་བ་ཡིན་ཞེས་འགྲེལ་བརྗོད་གནང་སོང་། དེ་འདི་ལ་སྦྱིན་པ་གཏོང་ཡ་འདི་ག་རེ་གཟུགས་པོ་ལ་གནོད་དེ་འདྲ་གང་ཡང་ཡོད་མ་རེད། དཔེ་བྱས་ན་ང་ཚོ་ཁྲག་དེ་ཚད་དེ་ང་ཚོ་ཉི་མ་8་ལ་ཁྲག་དེ་གཟུགས་པོ་ནང་ཤི་འགྲོ་གི་རེད། དེ་ག་ནང་བཞིན་ཁྲག་སྟེར་བ་ནས་གཟུགས་པོ་གང་ཐང་འགྲོ་ཡ་དེ་མ་གཞི་གཟུགས་པོ་གནོད་དེ་འདྲ་གང་ཡང་ཡོད་མ་རེད། ཁྲག་དེ་ང་ཚོ་དཔེ་བྱས་ན་ཁྲག་དེ་ག་རེ་གཟུགས་པོ་ནང་ལ་ཁྲག་དེ་དབྱེ་བ་བྱས་ན་དབྱེ་བ་མང་པོ་རེད། དབྱེ་བ་དེ་ཚོ་ཚང་མ་མཉམ་རུབ་བྱས་ནས་ལྟ་ན། ཁོ་ཟླ་བ་3་རྗེས་ལ་ཁོ་ཚོ་ཁྲག་ཚང་མ་གཟུགས་པོ་ནང་སླེབས་འགྲོ་གི་རེད། འདི་ཡིན་ཙང་ནི་ག་རེ་ཕོ་ཡིན་ན་མོ་ཡིན་ན་ར་ལོ་གཅིག་ལ་ཁྲག་ཐེངས་མ་གསུམ་ད་དེ་འདྲ་སྦྱིན་པ་བཏང་ཆོག་ཡ་དེ་འདྲ་གཟུགས་པོ་ནང་ལ་ནུས་ཤུགས་དེ་ཡོད་རེད། ད་ལྟ་ཁྲག་གི་ཞལ་འདེབས་གནང་མཁན་ཚོས་ཁྲག་གི་ཞལ་འདེབས་དེ་ཞལ་འདེབས་ནང་གི་རྩ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་གིས་མི་གཞན་གྱི་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་མི་གང་མང་མང་ཅིག་གིས་ཁོ་རང་ཚོ་དང་འདྲ་བ་ཞལ་འདེབས་གནང་ཡོད་ཀྱི་རེ་སྐུལ་གནང་གི་འདུག་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་མཁའ་རླུང་འབག་བཙོག་གི་གནད་དོན་སྐོར་ལ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་ཡས་ཡོད། རྣམ་པ་ཚོ་ད་ལྟ་གོང་དུ་གཟིགས་པ་འདི་ནི་རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་བར་སྣང་གི་ཁོར་ཡུག་གནས་སྟངས་སྐོར་ཡིན་པ་དང་། རྒྱ་གར་རྒྱལ་ས་ལྡི་ལི་གཙོས་པའི་གཞན་མངའ་སྡེ་ཁག་ཅིག་གི་ནང་འདས་པའི་ཉིན་ཤས་ཕྱིན་པའི་བར་སྣང་ནང་མཁའ་རླུང་འབག་བཙོག་རྐྱེན་པས་གྲོང་ཁྱེར་ནང་མི་མང་ཚོར་ཕྱིར་འགྲོ་སྐྱོད་ཐོག་ལ་དཀའ་ངལ་དོ་ཕོག་ཡོང་གི་ཡོད་པ་མ་ཟད། མངའ་སྡེའི་གཞུང་གི་ངོས་ནས་རྒྱལ་ས་ལྡི་ལིའི་ནང་ཡོད་པའི་སློབ་གྲྭ་ཁག་ཉིན་ཤས་རིང་གུང་སེང་བཏང་པ་དང་། སྨན་པ་གྲགས་ཅན་ཁག་ཅིག་གིས་གསར་འགྱུར་བརྒྱུད་ལམ་ཁག་གི་ནང་ད་ལྟའི་དུས་ཚོད་འདིའི་སྐབས་སུ་ཡང་མཁའ་རླུང་འབག་བཙོག་ཤུགས་ཆེ་ཡོད་པའི་རྐྱེན་གྱིས་སྔ་དགོང་གཉིས་ལུས་རྩལ་སྦྱོང་བརྡར་བྱེད་མཁན་དང་རྐང་གྲུག་བྱས་ནས་འགྲོ་མཁན་སོགས་གནས་སྐབས་རིང་མཚམས་འཇོག་བྱེད་དགོས་པའི་ལམ་སྟོན་གནང་གི་ཡོད་པ་མ་ཟད། དམིགས་བསལ་དུ་ཕྲུ་གུ་དང་དབུགས་བསགས་ཀྱི་ནད་པ་ཚོ་ལ་ཕྱིར་འགྲོ་སྐྱོད་མཚམས་འཇོག་བྱེད་དགོས་པའི་ལམ་སྟོན་སོགས་ཀྱང་གནང་གི་འདུག་གུས་པ་གསར་འགོད་པས་གནས་སྟངས་འདི་ག་འདྲ་ཞིག་ཡིན་མེད་སྐོར་ལྡི་ལི་བོད་སྒར་བསམ་ཡས་གླིང་ནས་ལ་དྭགས་རྡ་རམ་ས་ལར་བར་ཕྱིར་མོ་ཊ་འགྲོ་བའི་སྐབས། བར་སྣང་དུ་ཡང་གནམ་གཤིས་གཙང་མ་མེད་པ་མ་ཟད། སྨུག་པ་འཁྲིགས་པ་ལྟ་བུ་ཞིག་ཀྱང་མཐོང་གི་འདུག་ལ། རང་ཉིད་ལ་ཆ་མཚོན་ནའང་མིག་ཚ་བ་དང་མིད་པ་ཚ་བ་སོགས་ཀྱི་ཚོར་བ་ཞིག་ཀྱང་བྱུང་། གནས་ཚུལ་འདི་དངོས་འབྲེལ་ཇི་ཙམ་ཡིན་མེད་སྐོར། མི་སྣ་ཁག་ཅིག་གིས་རང་ཉིད་ཚོར་བའི་སྐོར་ལ་འགྲེལ་བརྗོད་གནང་དོན། ལགས་འོ་ལགས་ཡོང་གི་འདུག་ལགས། ག་ཟེར་ན་ང་དེ་གཟུགས་པོ་བདེ་པོ་མི་འདུག་དེ་དུ་བ་དེ་ཡི་དང་གློག་བརྒྱབ། ཨ་ནི་མིག་དེ་ཚོ་ཕར་ཚིག་དེ་དཀའ་ངལ་ཞེ་པོ་ཆེ་གི་འདུག་དེ་ཁ་སང་ཉི་མ་གཉིས་གསུམ་ཅིག་ལ་དེ་སླེབས་སོང་ཨ། ད་དེ་རིང་ད་དུང་དེ་རིང་ག་ཏོག་ཙམ་དྲག་པའི་ཐལ་བ་དང་དུ་བ་བྱས། འདི་ག་འདྲ་ས་ཁོ་ན་མོ་ཊ་གང་དང་ཐལ་བ་འཁོར་ཡས་དང་འཁོར་སྟངས་ཀྱི་འདི་དང་ད་ནི་མིག་ཚ་སྟངས་བྱས། དབུགས་བཏང་ཡས་དཀའ་ལས་ཁག་པོ་བྱས། དེ་རིང་ཉི་མ་ཁ་ཤས་ཅིག་དེ་ལ་ཡོང་བའི་ལྡི་ལི་ལ། ཨ་ནི་འདུག་ལྟ་དུས་ཙམ་པ་ལ་ཕར་སྨུག་པ་བཟོ་འདྲ་འགྲོ་བྱས་ཅིག་ཚང་མ་ས་ཆ་ཚང་མ་གསལ་པོ་མ་མཐོང་ཡ་འགྲོ་ཁྱད་མཚར་ཅིག་ཆགས་བསྡད་ཤག་དེ་འདུག་ལྟ་དུས་རྫས་སྦྱོར་རིགས་དང་ཨ་ནི་ད་ནང་བཞིན་གྱི་ཅིག་ཁ་ལོ་ད་ཐལ་བ་བྱས་ཚང་མ་གི་གཏམ་བདེ་རྒྱུ་འགྲོ་ཅིག་དབུགས་བཏང་ན་བཏང་ཡ་བདེ་པོ་མེད་རྒྱུ་བཟོ་འདྲ་འགྲོ་ཆགས་བསྡད། རྒྱ་གར་རྒྱལ་ས་ལྡི་ལིའི་ནང་འདས་པའི་ཉིན་གྲངས་ཁ་ཤས་ནས་བཟུང་སྟེ། མཁའ་རླུང་འབག་བཙོག་གི་ཚད་གཞི་དེ་ཤུགས་ཆེ་རུ་ཕྱིན་པ་མ་ཟད། དེ་རིང་རེས་གཟའ་ཟླ་བ་སོང་ཙང་རེས་གཟའ་ཟླ་བའི་ཉིན། མཁའ་རླུང་འབག་བཙོག་གི་གནས་སྟངས་དེའི་ཐོག་ལ་400་ལ་བརྒལ་བའི་གནས་སྟངས་ཤིག་འདུག་ཆགས་ཀྱི་འདུག་བྱས་ཙང་ངས་ད་ལྟ་ཞིབ་འཇུག་བྱས་རྗེས་ནས་ཐོག་ནས་ཨ་ནི་ངའི་རྒྱབ་ངོས་དུ་གཟིགས་བཞིན་པ་འདི་བོད་སྒར་བསམ་ཡས་གླིང་གི་གཞིས་སྒར་དེ་ཆགས་ཀྱི་ཡོད་རེད། གཞིས་སྒར་དེའི་ཉེ་འཁྲིས་དུ་ཨ་ནི་ཟམ་པ་ཆེན་པོ་ཞིག་ཡོད་རེད། ཟམ་པ་དེའི་ཐོག་ལ་ཨ་ནི་བོད་མི་ཚོས་སྔ་དགོང་ཨ་ནི་གོམ་བགྲོད་བྱེད་ཡ་རེད། ལུས་རྩལ་སྦྱང་ཡ་རེད། དེ་འདྲའི་ཐོག་ལ་མང་པོ་ཞིག་ཕེབས་ཀྱི་ཡོད་རེད་དེ། མཁའ་རླུང་འབག་བཙོག་གི་གནས་སྟངས་དེའི་རྐྱེན་པས་ཨ་ནི་དེང་དུས་ཨ་ནི་ཅིག་ཡོང་མཁན་ཡང་ཨ་ནི་ཉུང་དུ་ཕྱིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་མི་མང་ཚོས་ཨ་ནི་འགྲུལ་སྐྱོད་བྱེད་པའི་སྐབས་ལ་ཁ་རས་གོན་ཡ་རེད། དེ་འདྲའི་ཨ་ནི་གཟབ་ནན་འཕྲོད་བསྟེན་ཐོག་ལ་གནང་གི་འདུག་ལ། ཨ་ནི་ལྷག་པར་དུ་ཨ་ནི་ཅིག་དབུགས་བསགས་ཀྱི་ནད་པ་ཚོ་ནང་ལ་བཞུགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་ད་ལྟ་ང་ལངས་བཞིན་པ་དེའི་ཐོག་ལ་ཅིག་གནམ་གཤིས་དེ་འདུག་བལྟས་པ་ཡིན་ན། གནམ་འཁྲིགས་བསྡད་པ་འདྲ་བོ་ཞིག་མཐོང་གི་ཡོད་རེད་དེ། ཡིན་ནའི་གནམ་གཤིས་འཁྲིགས་པ་རེད་མི་འདུག་ཨ་ནི་གནམ་གཤིས་དེ་ཐལ་བ་དང་དུ་བ་གི་རྐྱེན་པས་ཨ་ནི་གནམ་གཤིས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་བྱས་ཙང་རྣམ་པ་ཚོས་ད་ཅིག་འཕྲོད་བསྟེན་ཐོག་ལ་གཟབ་ནན་གནང་དགོས་དེ་དངོས་གནས་ཧ་ཅང་གལ་ཆེན་པོ་རེད་ཤག་ རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ད་རིང་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2016ཟླ་བ་6པའི་ཚེས་2ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་སྐབས། ཆོས་ལ་ངེས་ཤེས་རྙེད་པའི་སྒོ་ནས་དད་པ་བྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། སངས་རྒྱས་ལ་སྐྱབས་སུ་མཆི་ཡག་གི་སྐྱབས་འགྲོ་ཅིག་ཡོད་རེད་དེ། ལྟ་བའི་སྒོ་ནས་ཕྱི་པ་ཡིན་ཟེར་དེ་འདྲ་ཡོང་གི་འདུག་ག། ཤེས་སོང་ང་། ལྟ་སྟངས་ཀྱི་ཐོག་ནས་ཟེར་བ་དེ་འདྲ་ཡིན་དུས། ད་དཔེར་ན་སྐྱབས་སུ་འགྲོ་སྟངས་ལ་ཁྱད་པར་ཡོང་ས་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་དད་པ་ཡག་པོ་ཅིག་ཡོང་ཡག་ལ་ཡ། སངས་རྒྱས་དེ་སྐྱབས་སྟོན་པ་པོ་ལ་བརྩི་གི་འདུག་ག། སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས་བརྩི་གི་འདུག་ག། ཆོས་དེ་སྐྱབས་དངོས་རེད། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་ཟེར་གི་འདུག་ག། བྱས་ཙང་ངོ་གདོང་འཇིགས་པ་ལས་སྐྱོབ་མཁན་དེ་ཆོས་རེད་མ་གཏོགས་སངས་རྒྱས་མ་རེད་པ། ད་ཆོས་དེ་ལུང་རྟོགས་ཀྱི་ཆོས་གཉིས་ཡོད་པའི་ནང་ནས་གཙོ་བོ་གཙོ་བོ་རྟོགས་པའི་ཆོས། དེའི་ནང་ནས་ད་གཙོ་བོ་གཙོ་བོ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ། འགོག་བདེན་དང་ལམ་བདེན་བདེན་པ་བཞི་ཡོད་པའི་ནང་གི་འགོག་བདེན་དང་ལམ་བདེན་ཟེར་ཡ་དེ་གོ་བ་ཆགས་ནས་དང་ཡག་པོ་ཅིག་ཕ་གིའི་གོ་བ་རུ་སླེབས། ད་དངོས་གནས་དྲང་གནས་ཀྱི་ད་འགོག་བདེན་ཐོབ་ཐུབ་ན་ཡག་པོ་འདུག་བསམ་པ་ཅིག་གིས། ད་དེའི་དོན་དག་ལ་ངས་ལམ་བདེན་ཨེ་ནི་དེ་འདྲ་ཅིག་ངའི་རྒྱུད་ལ་སྐྱེས་པ་བྱ་གི་ཡིན་བསམ་པ་ཅིག་གིས་དེ་འདྲའི་ཅིག་གིས་ད་སྔོན་ལ་དང་བའི་དད་པ། དེ་ནས་ཡིད་ཆེས་ཀྱི་དད་པ། དེ་ནས་མངོན་འདོད་ཀྱི་དད་པ། དེ་འདྲའི་ཅིག་གི་དད་པ་ཡག་པོ་ཅིག་བྱུང་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སྟོན་པ་པོ། དངོས་གནས་དྲང་གནས་ཀྱི་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ཅིག་ཤེས་ཡོང་གི་རེད་པ། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས། དངོས་གནས་ཡིད་ཆེས་འཕེར་ཡིན་པ་ཅིག་ཤེས་ཡོང་གི་རེད་པ། ཆོས་ལ་ངེས་ཤེས་ཐོབ་པའི་སྒོ་ནས། ད་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་ལ་གོ་བ་ཡག་པོ་ཆགས་ནས་དེའི་ཐོག་ནས་ཨེ་ནི་ཆོས་ལ་སྐྱབས་སུ་མཆི། ཆོས་དེ་འདྲ་ཞིག་གི་མངོན་དུ་བྱ་བསམ་པ་བྱས། དེ་སྟོན་མཁན་གྱི་སྟོན་པ་དེ་ད་སྟོན་པ་དོན་བཞིན་སྟོན་པ། སྟོན་པ་མི་འདྲ་བ་ཅིག་རེད་བསམ་པའི་ཐོག་ནས་ཨེ་ནི་ཡིད་ཆེས་ཀྱི་དད་པ་བྱུང་ན་སྐྱབས་འགྲོ་འདི་ཕལ་ཆེར་ལྟ་གྲུབ་ཀྱི་ཐོག་ནས་དེ་སླེབས་ཡོང་གི་འདུག་ག། ཤེས་སོང་ང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་ནང་པ་ཚོ་མཁས་བཙུན་བཟང་གསུམ་ལྡན་པ་ཞིག་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ད་གང་ལྟར་ཡང་སྙིང་མི་མཁས་བཙུན་བཟང་གསུམ་འཛོམས་པའི་སྐྱེས་བུ་དམ་པ་རེད་ཟེར་ང་ཚོ་བསྟོད་བསྔགས་བྱེད་ཀྱི་ཡོད་རེད་པ། ད་ང་ཚོ་དངོས་གནས་བྱས་ན་དཔེ་ཆ་བལྟས། དངོས་གནས་དྲང་གནས་ཀྱི་མཁས་པའི་ཡོན་ཏན་ཡོད་པ། བཙུན་པའི་ཡོན་ཏན་ཡོད་པ། བཟང་པོའི་ཡོན་ཏན་ཡོད་པ་ཅིག་གིས་ང་རང་ཚོ་སྤྱིར་ནང་པ་སངས་རྒྱས་པ་ཡོངས་རྫོགས། དེའི་ནང་ཚན་ནས་ང་ཚོ་བོད་གངས་ཅན་པ་ཨེ་ནི་དཔལ་མགོན་ཀླུ་སྒྲུབ་ཡབ་སྲས་ཀྱི་ད་རྗེས་སུ་འབྲང་མཁན་ད་ང་རང་ཚོ་བོད་མི་མི་རེ་ངོ་རེ་མཁས་བཙུན་བཟང་གསུམ་འཛོམས་པ་ཅིག་གིས་ད་བྱེད་ཡག་གི་ང་ཚོ་ཆ་རྐྱེན་ཡོད་རེད། ང་ཚོ་སྐད་དེ་ད་ག་རང་སྤུས་དག་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཅིག་ཡོད་རེད། ཨེ་ནི་བོད་གངས་ཅན་གྱི་མཁས་པ་ཚོས་མཛད་བཞག་པའི་ད་དགོངས་འགྲེལ་པོ་ཏི་ཕལ་ཆེར་ཁྲི་ཁ་ཤས་ཅིག་ཡོད་རེད། ད་འདི་ཡི་དེ་དངོས་གནས་ད་ནུས་པ་ཐོན་པ་ཞིག་དགོས་རེད་པ། ང་ཚོ་བོད་ཡིག་ཤེས་མཁན་འོ་ད་དེ་འདྲས་ཀྱི་བཀའ་འགྱུར་བསྟན་འགྱུར་ལ་ཡིད་ཆེས་བྱེད་མཁན་དེ་དེ་འདྲས་ཀྱི་ཡག་པོ་ཅིག་གི་སོ་སོས་བྱེད་ཀྱི་ཡིན་ན་མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། བཟང་པོའི་ཡོན་ཏན་ཆ་ཚང་ཅིག་ཡོང་ཐུབ་ཀྱི་རེད་པ། དེ་དཔེ་གལ་ཆེན་པོ་རེད་ཤག། ང་ཡི་སྨོན་ལམ་འདི་རྒྱག་གི་ཡོད། འབད་རྩོལ་འདི་བྱེད་བསྡད་ཀྱི་ཡོད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་པའི་ཆོས་པ་ནཱ་ལེནྡྲའི་མཁས་པ་འདི་ཡི་དེ་གི་རྗེས་སུ་འབྲང་མཁན་ཚང་མ་ལོ་ཨེ་ནི་དངོས་གནས་ཅིག་མཁས་བཙུན་བཟང་གསུམ་འཛོམས་པ་ཅིག་གི་ད་ཡོང་བ་ཅིག་ངས་འབད་རྩོལ་བྱས་བསམ་ནས་སེམས་རུ་སྡུག་སྐྱེ་ཡོང་གི་ཡོད་རེད། ཁྱེད་རང་ཚོ་ད་གཙོ་བོ་ཁྱེད་རང་ཚོ་རེད། ཁྱེད་རང་ཚོ་དེ་དོ་སྣང་བྱས་ཅིག་འབད་རྩོལ་བྱས་པ་དཔེ་ཡག་པོ་རེད། ཐུགས་རྗེ་ཆེ། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་། སིད་ནི་བོད་རིགས་མཐུན་ཚོགས་ཀྱི་གཟའ་མཇུག་སློབ་གྲྭའི་སློབ་མ་བུ་མོ་ཚེ་རིང་སྐལ་ལྡན་ལགས་སུ་ནིའུ་སའུཐ་ཝེལ་སི་མངའ་སྡེའི་བློན་ཆེན་གྱི་བྱ་དགའ་ཐོབ་ཡོད་པའི་སྐོར་གུ་རུ་ཆོས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་གི་ཆར་བོད་དུ་སྐད་ཡིག་རིག་གཞུང་རྒྱུན་འཛིན་གོང་འཕེལ་གྱི་ཐད་འགོག་རྐྱེན་དང་ཚོད་འཛིན་ཆེན་པོ་ཐེབས་བཞིན་པའི་སྐབས་འདིར། ཕྱི་རྒྱལ་ཨོ་སི་ཀྲེ་ལི་ཡ་གི་ནང་བོད་པའི་བོད་ཡིག་སྦྱོང་པ་ལ་ས་གནས་གཞུང་གིས་ཆེད་མངགས་མཐུན་འགྱུར་དང་རོགས་རམ་གནང་བ་མ་ཟད། བོད་ཀྱི་སྐད་ཡིག་སློབ་གཉེར་བརྩོན་སེམས་ཅན་ལ་ངོས་འཛིན་ཆེ་མཐོང་ཆེན་པོ་གནང་སྟེ། མངའ་སྡེ་གི་བློན་ཆེན་གྱིས་ཚ་ག་གནང་བའི་ངོ་ཚ་བ་དང་ཡ་མཚན་པའི་གནས་ཚུལ་ཞིག་བྱུང་ཡོད་པ་རེད། དེ་ཡང་ཨོ་སི་ཀྲེ་ལི་ཡ་གི་སིད་ནི་བོད་རིགས་མཐུན་ཚོགས་ཀྱི་གཟའ་མཇུག་སློབ་གྲྭ་གི་སློབ་མ་བུ་མོ་ཚེ་རིང་སྐལ་ལྡན་ལགས་ལ་འདི་ལོ་གི་སྤྱི་ཟླ་9་པ་གི་ཚེས་25་ཉིན་ནིའུ་སའུཐ་ཝེལ་མངའ་སྡེ་གི་བློན་ཆེན་གྱི་བྱ་དགའ་ཐོབ་ཡོད་པ་དང་། བྱ་དགའ་དེ་ནི་སྐབས་དེར་མངའ་སྡེ་གི་བློན་ཆེན་གྱི་སྐུ་ཚབ་མངའ་སྡེ་གི་གྲོས་ཚོགས་འཐུས་མི་མི་རིགས་སྣ་མང་རིག་གཞུང་བློན་ཆེན་གྱི་དྲུང་ཆེ་སྐུ་ཞབས་ཇེཕ་ལི་ནས་གནང་ཡོད་པ་རེད། ཚེ་རིང་སྐལ་ལྡན་ལགས་ཀྱིས་བྱ་དགའ་དེ་འདྲ་ཐོབ་པ་ལ་སེམས་ནང་ཚོར་བ་གང་འདྲ་སྐྱེས་པ་ངོ་སྤྲོད་གནང་ན། ད་ལོ་བློན་ཆེན་བྱ་དགའ་དང་པོ་དེ་ད་ང་ལ་ཐོབ་སོང་། ཨ་ནི་ད་ང་དཔེ་དགའ་ཚོར་ཆེན་པོ་སྐྱེས་སོང་། ད་ང་རང་གཅིག་པུ་མིན་པ་ད་བོད་པ་བུ་མོ་གཅིག་གིས་རག་ལབ་དུས་ཨ་ནི་ད་བོད་པ་གཅིག་གི་ངོས་ནས་རག་ཙང་ཨ་ནི་དཔེ་ད་དགའ་ཚོར་ཆེན་པོ་སྐྱེས་སོང་། རང་ལོ་13་ཡིན་པའི་བུ་མོ་ཚེ་རིང་སྐལ་ལྡན་ལགས་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱི་གཟའ་མཇུག་སློབ་གྲྭའམ་རིག་གནས་སྐྱེད་ཚལ་ཁང་གི་རེས་གཟའ་སྤེན་པ་ཉིན་གྱི་ཕྱི་དྲོ་རྟག་པར་ཚུགས་བཞིན་པའི་བོད་ཡིག་འཛིན་གྲྭ་ཁག་བདུན་ཙམ་ཡོད་པ་ནང་གི་འཛིན་རིམ་ལྔ་པ་གི་སློབ་མ་ཞིག་ཡིན་ཞིང་། སློབ་གྲྭ་འདི་ལ་བོད་མི་གི་སྐྱབས་བཅོལ་བ་གི་སློབ་མ་ཁྱོན་བསྡོམས་100་ལྷག་ཡོད་དེ། སྔ་དྲོ་གི་འཛིན་གྲྭ་གཉིས་དང་ལོ་རིམ་དང་པོ་ནས་ལྔ་པ་གི་བར་གྱི་ཁྱོན་དང་བླངས་དགེ་རྒན་26་ཡོད་ཅིང་། སློབ་གྲྭ་དེ་ནི་1997་ལོ་གི་ནང་ཐོག་མར་ཁྱིམ་ཚང་ཞིག་གི་ནང་འཕྲལ་སེལ་སློབ་གྲྭ་ཚུགས་ས་ཞིག་གཡར་ནས་རིམ་བཞིན་རྒྱ་སྐྱེད་དུ་ཕྱིན་ཏེ་2013་ལོ་ལ་སློབ་གྲྭ་དེ་མངའ་སྡེ་གི་ཤེས་རིག་ལས་ཁུངས་མི་རིགས་སྣ་མང་སྐད་ཡིག་སློབ་གྲྭ་ལ་བདག་སྐྱེལ་ཞུས་རྗེས། ཨོ་སི་ཀྲེ་ལི་ཡ་གཞུང་གིས་སློབ་གྲྭ་དེ་གི་འཛིན་ཁང་ཁང་གླ་དང་དགེ་རྒན་ཟབ་སྦྱོང་སོགས་ཀྱི་མཐུན་རྐྱེན་མི་རིགས་གཞན་ཁག་དང་གཅིག་མཚུངས་གནང་གི་ཡོད་པ་རེད། ཚེ་རིང་སྐལ་ལྡན་ལགས་ཀྱི་དགེ་རྒན་ཚེ་རིང་ནོར་བུ་ལགས་ཀྱིས་ཁོང་གི་སློབ་མ་ཞིག་ལ་དེ་འདྲ་བོ་ཚད་མཐོན་པོ་གི་བྱ་དགའ་ཐོབ་པ་ལ་དགའ་སྣང་གི་སེམས་ཚོར་བརྗོད་དོན་དུ། སིད་ནི་ཁུལ་གྱི་ཨ་ནི་རིག་གནས་སྐྱེད་ཚལ་ཁང་གི་བུ་མོ་ཚེ་རིང་སྐལ་ལྡན་ལགས་ད་ལྟ་ཨ་ནི་ཨོ་སི་ཀྲོ་ལི་ཡ་བློན་ཆེན་བྱ་དགའ་དེ་དུས་སུ་ཐོབ་པ་རེད། ང་རང་འཛིན་གྲྭའི་དགེ་རྒན་ཅིག་ངོས་ནས་ཆ་བཞག་ན་དཔེར་ན་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་། ཚེ་རིང་སྐལ་ལྡན་ལགས་ཀྱི་ཨ་མས་བུ་མོ་ལ་བྱ་དགའ་ཐོབ་པ་དགའ་བོ་གི་ཚོར་བ་གསུངས་ན། འདི་ན་མོ་རང་སྦྱངས་རྗེས་གྲུབ་འབྲས་རེ་ཞིག་ཐོན་པ་དེ་མཐོང་དུས་ཨ་ནི་ང་རང་དངོས་གནས་སེམས་ཚོར་བ་དགའ་པོ་ཆེན་པོ་བྱུང་རོ། ཨ་ནི་དེ་མ་ཚད་ལྷག་པར་དུ་ད་རེས་ཐེངས་མ་དང་པོ་ཞིག་བྱས་རྗེས་བྱ་དགའ་དེ་འདྲས་ཅིག་སྤྱི་ཚོགས་འདི་ནང་ལ་ཡ་ཨོ་སི་ཁྲུ་ལི་ཡ་གི་སྤྱི་ཚོགས་འདི་ནང་ལ་ཡ་སློབ་གྲྭ་གཞན་པ་དང་མཉམ་དུ་ཡ་འགྲོ་ཐུབ་དུས་དངོས་གནས་ཁོ་རང་སེམས་ནང་ལ་ཡ་ད་ཚོར་བ་མ་འདྲ་ཞིག་བྱུང་སོང་རོ་ཡ། དེ་བཞིན་སིད་ནི་བོད་རིགས་མཐུན་ཚོགས་ཀྱི་གཟའ་མཇུག་སློབ་གྲྭའམ་རིག་གནས་སྐྱེད་ཚལ་ཁང་གི་སློབ་སྤྱི་བསྟན་འཛིན་དབང་འདུས་ལགས་ཀྱིས་གསུངས་ན། འོ་ད་དེ་རིག་གནས་སྐྱེད་ཚལ་ཁང་གི་ང་ཚོ་ད་དཔེར་ན་ཨོ་སི་ཀྲི་ལི་ཡ་སིད་ནི་ལ་ཡོད་པའི་ཨ་ནི་བོད་པའི་གཟའ་མཇུག་གི་སློབ་གྲྭ་རིག་གནས་སྐྱེད་ཚལ་ཁང་ལ་ཡ་ཨ་ནི་ད་ད་ལོ་འདུག་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་གི་བློན་ཆེན་གྱི་བྱ་དགའ་དེ་འདུག་བྱས་ཐོབ་ཡོད་རེད། འདི་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོའི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དམིགས་བསལ་གྱི་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ཨ་ནི་ཡིན་ནའི་ད་ང་རང་དེ་གསར་པ་ཡིན་དུས་ཙམ་པ་ཞེ་པོ་ཞེ་པོ་ཅིག་གི་བོད་སྐད་རྒྱབ་ལྗོངས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་ཤེས་ཀྱི་མ་རེད། ད་དེ་སླེབས་དུས་ཙམ་པ་ནས་བྱ་དགའ་འདུག་བྱས་བྱས་ང་ཚོའི་ཕྲུ་གུ་བྱ་དགའ་ཐོབ་རེད་ཟེར་ལབ་དུས་སེམས་ནང་ལ་དགའ་སྣང་ཞེ་པོ་བྱུང་། འདི་གཅིག་ནས་ད་ང་ཚོའི་ཅིག་བོད་སྐད་ས་གནས་རང་གི་ཅིག་གི་སློབ་གྲྭའི་སློབ་ཕྲུག་དེ་གས་ལ་ཡ་ཅིག་གི་སྐུལ་ལྕག་ཐེབས་ཡ་ད། གཉིས་ནས་ཅིག་གི་ད་ཨོ་སི་ཀྲི་ལི་ཡ་གི་ད་ས་ཆ་མང་པོ་ལ་ཡ་འདུག་སེ་སློབ་གྲྭ་བཙུགས་ཐུབ་ཡ་ད། ཨ་ནི་བོད་པའི་ཅིག་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ཅིག་གི་ཨ་ནི་ག་ཚོད་རེད། བོད་ཡིག་གི་ཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། བོད་ཡིག་གི་ད་རང་གི་མི་རིགས་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དེ་འདྲའི་ཐོག་ལ་ཡ་ཞེ་དྲག་གི་ཅིག་བོད་སྐད་ཕན་ཐོགས་པར་བྱུང་གི་རེད་བསམ་པའི་ཨ་ནི་ཅིག་སེམས་པའི་ནང་ལ་ཡ་ཡིད་ཆེས་རེབ་ཅིག་སླེབས་སོང་། བུ་མོ་ཚེ་རིང་སྐལ་ལྡན་ལགས་ལ་ད་རེས་བྱ་དགའ་ཐོབ་དོན་ནི་གཟའ་མཇུག་སློབ་གྲྭ་སོ་སོ་གི་སློབ་མ་གི་ནང་ནས་ལོ་འཁོར་ཡིག་རྒྱུགས་དང་འཛིན་གྲྭ་བཅར་ཐོག་སྤྱོད་ལམ་རིག་རྩལ་འགྲན་ཚོགས་སུ་འཛུལ་ཞུགས་ཀྱི་སྤུས་ཚད་ཀྱིས་གཙོ་བཟུང་ནང་རྩེ་ཕུད་ཐོབ་པ་ཞིག་ཡིན་འདུག་ཨོ་སི་ཀྲེ་ལི་ཡ་གི་ཤེས་རིག་ལྷན་ཁང་གིས་མི་སྡེ་གི་སྐད་ཡིག་སློབ་སྦྱོང་ཕུལ་དུ་བྱུང་བ་མཛད་མཁན་ཚོ་ལ་མངའ་སྡེ་གི་བློན་ཆེན་གྱི་བྱ་དགའ་ཐོག་མ་གནང་པ་ལོ་ནི་1992་ལོ་ཡིན་ཞིང་། དེ་ནས་བཟུང་ལོ་ལྟར་སློབ་ཆུང་སློབ་ཕྲུག་ལྔ་དང་སློབ་འབྲིང་སློབ་ཕྲུག་ལྔ་བཅས་ཁྱོན་བསྡོམས་སློབ་ཕྲུག་10་ལ་བྱ་དགའ་དེ་གནང་གི་ཡིན་འདུག་ནིའུ་སའུཐ་ཝེལ་སི་ཞེས་པའི་མངའ་སྡེ་གི་ཁོངས་སུ་མི་རིགས་སྣ་མང་སྐད་ཡིག་སློབ་གྲྭའམ་གཟའ་མཇུག་གི་སློབ་གྲྭ་ཁག་254་ཙམ་ཡོད་པ་དང་། སློབ་གྲྭ་དེ་དག་ནང་སྐད་ཡིག་མི་འདྲ་བ་52་སློབ་བཞིན་ཡོད་ཅིང་། སྐད་ཡིག་སྦྱོང་མཁན་སློབ་ཕྲུག་ཁྲི་གསུམ་ལྷག་ཙམ་ཡོད་པ་རེད། དེ་རིང་གི་ལེ་ཚན་འདི་ཡེ་ཤེས་བཀྲ་ཤིས་ལགས་དང་ང་ཆོས་སྐྱིད་ངེད་གཉིས་ཀྱིས་ཕྱོགས་སྒྲིག་བྱས་པ་ཡིན།